ག་ད་ཅིག་སོ་སོའི་པའི་མི་ཚེ་འདིའི་ཅིག་བྱ་སྒོ་བྱེད་སྒོ་འདི་ཡི་དེ་ཚགས་སུ་ཚུད་པ་བྱས་ནས། འོ་རེད། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་ཞིང་ཚགས་སུ་ཚུད་ནས་འདུག་སླར་གཙང་མའི་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ལོ་འདི་དང་ཟླ་བ་འདི་དང་ཨ་ནི་ཅིག་བདུན་ཕྲག་འདིའི་རིང་ལ་ང་དེ་འདྲ་ཞིག་བྱེད་དགོས་ཡོད། དེ་ནས་ངས་ཆོས་བྱེད་བསམ་པའི་དེ་འདྲའི་གི་བསམ་པ་འདི་ཨ་ནི་ཕུང་ཡག་གི་ཉེན་ཁ་ཡོད་རེད་གསུང་བ་རེད། སླར་གཙང་མའི་ཆོས་ཤིག་བྱེད་ཀྱི་ཡིན་བསམ་བསྡད་ཡ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ག་རེ་ཟེར་ལབ་ན། ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདས་རྗེས་གཅིག་ཟིན་ཏེ་འོང་། གཅིག་གིས་ནོན་ཏེ་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བཅག་ན་མི་ལེགས་སམ། ཚེ་འདི་སྣང་གི་བྱ་བ་ཟེར་ཡ་དེ་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་བསྡད་པ་ཅིག་སོ་སོའི་བསམ་བློའི་ནང་ལ་ད་འདི་ཚར་སོང་ན་ཨེ་ནི་ངས་ལས་ཀ་ད་བཞག་བསམ་པར་བྱས་ན་ཡང་ཁོ་གཅིག་གི་གཞུག་གུ་གཅིག་མཐུད་གཅིག་ཁོ་རྟེན་འབྱུང་ནི་རྟེན་འབྱུང་རང་རེད། རྐྱེན་གཅིག་གིས་ཡང་རྒྱུ་རྐྱེན་གཅིག་གིས་ཡང་ག་སོགས་རེད་པས་འབྲས་བུ་གསར་པ་ཞིག་སྐྱེ། འབྲས་བུ་དེས་ཡང་རྒྱུ་རྐྱེན་བྱས་ནས་ཡང་འབྲས་བུ་གསར་པ་གཞན་ཞིག་དྲངས་ཡོང་། ཡང་དེས་རྒྱུ་རྐྱེན་བྱས་ནས་ཡང་འབྲས་བུ་གཞན་ཞིག་དྲངས་ཡོང་ནས་ཁོ་རྫོགས་རྒྱུ་མེད་པ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་པ་རེད། ད་དེ་ད་སོ་སོ་བཙན་ཐབས་སུ་ད་དེ་ཡིན་བསམ་པའི་མཚམས་རུ་བཅད་ནས་བཞག་ན་མ་གཏོགས་ཡོང་ཡ་མེད་པ་རེད། ཨོ་དེ་འདྲ་གསུངས་པ་རེད། དེ་འདྲ་ཡིན་དུས། ཆོས་བྱེད་ཀྱི་སང་ཉིན་ཆ་གྱིས་པར་འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར་ཆོས་བྱེད་ན་དེ་རིང་ཉིད་ནས་གྱིས་ཟེར་ནས་གསུང་ཡ་དེ། ད་སང་ཉིན་ཆོས་བྱེད་ཀྱི་ཡིན། སང་ཉིན་ཆོས་བྱེད་ཀྱི་ཡིན། གཞུག་གུ་ཆོས་བྱེད་ཀྱི་ཡིན་ཟེར་ནས་ལབ་བསྡད་ཡག་གི་སང་ཉིན་འདི་ཤར་ཤར་གོང་ལ་ད་འཆི་རན་པ་རེད་ཟེར་ཡག་གི། ད་དེ་རིང་འཆི་གི་རེད་ཟེར་ཡག་གི་དེ་རིང་གི་ཉིན་མོ་འདི་ཨ་ནི་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་བྱེད་ན་ད་ལྟ་ཉིད་ནས་གྱིས་གསུངས་ཏེ། སོ་སོ་སེམས་ཐག་བཅད་ནས། ད་ཆོས་བྱེད་ན་དེ་རིང་ཉིད་ནས་སྒྲུབ་གསུང་ཡག་གི་ཆོས་བྱེད་ཟེར་ཡག་དེ་བསམ་པ་བསྒྱུར་བཅོས་བཏང་སྐད་ཆ་རེད་མ་གཏོགས་འདུག་ས་སྤོས་པའི་སྐད་ཆ་མ་རེད། རྟགས་ཆ་ལུགས་བརྗེ་བའི་སྐད་ཆ་མ་རེད། གཙོ་བོ་གཙོ་བོ་ཆོས་ཟེར་ཡག་དེ་སེམས་ནས་བྱ་ཡིན་དུས་ཙང་ནས་ཉི་མ་དེ་རིང་ནས་བཟུང་སྟེ་སྡིག་པའི་བློ་སྐྱེས་ཡོང་དུས་སྡིག་པའི་བསམ་པ་སྐྱེས་ཡོང་དུས་དེ་ལ་གཉེན་པོ་བསྟེན། ག་ཚོད་ཐུབ་ཐུབ་ཀྱི་ཉུང་རུ་བཏང་ཤུགས་ཆུང་རུ་བཏང་། དགེ་བའི་སེམས་ཨུ་ཚུགས་རྒྱབ་བྱས་བཅོས་མ་ཚུན་ཆད་ཀྱི་ཐོག་ནས་མ་སྐྱེས་པ་སྐྱེས། ཨ་ནི་ག་ལེ་ག་ལེ་གོམས་ཡོང་དུས་ཙང་ནས་སྐྱེས་པ་དེ་གོང་ནས་གོང་དུ་སྤེལ། འདི་བྱེད་ཡག་དེ་ཆོས་བྱེད་པ་ཡིན་པ་རེད། རེད་བ། སོ་སོ་ཁྱིམ་ཚང་ནང་ལ་བསྡད་ཀྱི་བསྡད་ཀྱི་ལ་ཆོས་ཀྱི་བསམ་བློ་གཏོང་ཡག་སྡིག་པ་ཉུང་ཙམ་བྱས་དགེ་བ་མང་ཙམ་སྒྲུབ། སོ་སོ་མིའི་ཁྱིམ་ནས་ཁྱིམ་པ་རབ་ཏུ་བྱུང་བ་ཞིག་ན་དེ་བས་ཀྱང་ནས་རབ་ཏུ་བྱུང་བའི་མིང་རྒྱག་དགོས་ནང་བཞིན་བྱས་བྱས་ག་ཚོད་ཐུབ་ཐུབ་ཀྱི་ཆོས་ཕྱོགས་ཐོག་ལ་བསམ་བློ་གནང་། ཚེ་འདི་གི་གཉེན་ཉེ་དུ་བསྐྱང་ཡག་གི་མཚོན་པའི་ཅིག་ད་ཡང་སོ་སོའི་ཅིག་མིང་བཟོ་ཡག་བཟོ་རོགས་དངུལ་བཟོ་ཡག་བཟོ་རོགས་ཅིག་དེ་ཚོའི་གྲས་དེ་ད་མི་ཐབས་མེད་པ་ཡིན་ན་ད་ཐབས་ཤེས་ཡོད་མ་རེད་མ་གཏོགས་གཞན་ག་ཚོད་ཐུབ་ཐུབ་ཀྱི་སོ་སོ་ཆོག་ཤེས་ལྡན་ནས་འགྲོ་བསྡད་ཡག་དེ་འདྲ་ཡིན་པ་རེད།